བཀྲ་ཤིས་བདེ་ལེགས། ཁམས་བཟང་། ཅོ་རུ་པེ་ཤི་ཡ་རྒྱུན་རིང་པོ་རྗེས་ལ་བརྙན་ཐུང་བཟོས་ཡིན་ར། ད་ལ་ཤབ་ཏང་ཡིན་འདྲ་མང་པོ་སྐྱེས། ད་བརྙན་ཐུང་བཟོས་དགོས་རྒྱུ་མཚན་ག་ལབ་པ། ངས་ཅིག་ད་རིང་ICICI Bank McLeodganj ལ་ཉི་མ་མཐའ་མ་རེད་ཡ། ཉི་མ་མཐའ་མ་དེ་ག་ཞིག་ལབ་ན། I have been transferred. ང་གནས་སྤོས་བཏང་སོང་། གནས་སྤོས་དེ་བ་ནི་ཁེ་ཌལ་ཧོ་ཟི་ལ་བཏང་སོང་ར། ང་རང་དེ་ལ་2020 སྤྱི་ཟླ་12ཀྱི་ཏ་རིག་9ལ་ཇོ་ཡིན་བྱས། སྤྱི་ཟླ་12ཀྱི་ཏ་རིག་9 2020ལ་ང་རང་དེ་ལ་ཇོ་ཡིན་བྱས་ཡིན་ར། ཨ་ནི་ཇོ་ཡིན་བྱས་ཚར་བའི་རྗེས་ལ་ད་ལོ་5 དང་ཟླ་བ་1 དང་ཕྱེད་ཀ་ལྷག་ཙམ་འགྲོ་བར་ང་ཇོ་ཡིན་བྱས་ནས་ར། ང་དེ་ལ་ང་རང་ངོས་ནས་ད་ལྟ་བར་དུ་ངའི་མི་ལ་སར་བིས་དཔེ་ཡག་པོ་སྤྲད་ཡིན། མི་ལ་རྫུན་མ་ལབ་མེད། ག་ཅི་ན། Bank is all about business, right? བེང་གི་ཚོང་གཅིག་རེད། ཨ་ནི་ཁྱོད་ཚོ་ལ་བེང་དང་ཁྱོད་ཚོ་འགྲོ་ཡོད་ན་གཅིག་གཅིག་གཅིག་གཉིས་གཉིས་གཉིས་གཅིག་གསུམ་གསུམ་གཅིག་ལབ་ཡོད་ཀྱི་རེད་མི་གི་ཡ། ཡིན་ན་ཡང་མང་ཆེ་གི་ག་ཅི་ན་མང་ཆེ་ནང་ལ་མི་ལ་དགོས་ཡ་དེ་ཚོ་ཁོང་ཚོ་གི་ཊིམ་མ་རེད། ཡིན་ན་ཅོ་རུ་པེ་ཤི་གི་ད་ལྟ་བར་དུ་ལོ་5ནང་ལ་ར་མི་རྐང་ཐོག་གཅིག་ལ་ངེད་ཀྱི་I have ངས་རྫུན་མ་བཤད་མེད། ག་ཅི་ན་ཚང་མ་བོད་པ་ར། ཁོང་ཚོ་ལ་ག་རེ་དགོས་པ་དེ་ངས་ཅོ་རུ་པེ་ཤི་གི་སྤྲད་ཡིན། ཨ་ནི་ད་རིང་ང་སེམས་པ་ཡོད་སྐྱིད་པོ་འདུག་ད་རིང་ང་Monday onwards ཏ་རིག་22 རེད། མ་རེད། 22 མ་རེད། 23། སྤྱི་ཟླ་2པའི་གི་ཏ་རིག་23onwards ང་ཌལ་ཧོ་ཟི་བ་ནི་ཁེ་ལ་ང་ཇོ་ཡིན་བྱེད་ཡ་རེད་ཡ། ཏ་རིག་22ལ། ཏ་རིག་22ལ་ཅོ་རུ་པེ་ཤི་བར་ཐ་ཌེ་ད་ཡ་ར། ད་སེམས་པ་ཞེ་པོ་ཕངས་ཀྱི་འདུག་ད་ཁ་ཆོ་མེག་ལོ་ཌི་ནས་ད་འགྲོ་ཐུབ་ས་མ་རེད། ག་ཅི་ན་ན་ཞོགས་ཀས་ནས་དགོང་དག་བར་དུ་ཚང་མ་བོད་པ་ཡང་ཐོ་འདུག་ར། ཕ་ལ་རྒྱ་གར་རེད། ག་འདྲ་ཡོད་མེད་མ་ཤེས་ར། ཡིན་ནའི་ག་མ་ལ། Life is what? Life is not permanent, right? It's temporary, so change there is. ཚང་མ་ལ་གཅིག་ཞུ་ཡ་ཡིན། ང་དང་པོ་བྱས་ནས་ICICI Bank ཇོ་ཡིན་བྱེད་དུས་ར་ང་རང་རི་ལེ་ཤན་ཤིབ་མེ་ནེ་ཇར་ལ་ཇོ་ཡིན་བྱས། དེ་ནས་I have been posted to the deputy branch manager. Now I have been posted to branch head. Branch head ལབ་ན་ད་གོ་གནས་ཆེན་པོ་རེད་ད་ར། ཨ་ནི་འོན་ཆུ། རྨོ་མོ། ང་ཡ་ད་རིང་ཉི་མ་མཐའ་མར་བེང་འདི་ནང་ལ་ང་གནས་སྤོས་བཏང་ཡ་ར། ང་སྐོར་ལ་གཅིག་ལབ་ད། གཅིག་ལབ་ད་ངའི་སྐོར་ལ། ག་རེ་ལབ། ཨ་ནི་ང་ཚོ་གི་བེང་གི་ཁྱོད་ཁྱེད་ཚོ་ང་ལ་འདི་སྤྲད་མེད་པ་འདི་ག་རེ་བྱས་ས། ངས་སྤྲད་འོ། ཚང་མ་སྤྲད་འོ། འདི་ད་ང་བེང་ཤིབ་བྱེད་དགོས་རེད། མ་གཞི་ས་ཆ་ཤིབ་བྱེད་དགོས་རེད། ཁོ་དེ་ལ་བསྡད་དུས་ཕན་ག་ཚོད་ཐོགས་སོང་། ཡག་པོ་འདུག་ཡ། བོད་པ་གང་ག་ང་ཚོ་ཧིན་དི་སྐད་ཤེས་ཀྱི་མེད་བ་ལ། ཧིན་དི་སྐད་ཤེས་ཀྱི་མེད་བ་ལ། ཨ་ནི་བོད་པའི་སྐད་རྒྱབ་ནས་ཡག་པོ་ཤེས་ཀྱི་འདུག་ཨང་། ཧིན་དི་སྐད་རྒྱབ་ན་དཔེ་ཡག་པོ་འདུག་དཔེ་ཡག་པོ་རོགས་པ་བྱས་སོང་ལ། ཐུགས་རྗེ་ཆེ། You're the best to help for Tibetan people. ང་ཚོ་མི་རྒན་གོག་དེ་ཚོ་ལ་ད་དཔེ་ཡག་པོ་བྱེད་ཀྱི་འདུག་སྙིང་རྗེ། མ་ཤེས་བ་ལ་རོ། མ་ཤེས་བ་ལ་རོ། སྙིང་རྗེ། ཁོ་ར་རྒྱུས་ཆེ་རྒྱུས་མེད་བྱས་ནས་ལབ་ཀྱི་འདུག་ཨ། དཔེ་ཡག་པོ་རེད། ང་ཚོ་ཡིད་ཆེས་བྱས་ནས་ལ་ཁྱེད་རང་ལ་འདི་ང་ཚོ་ཁྱེད་རང་འདུག་པས་མི་འདུག་ལྟ་གི་ཡོད་ད། བེང་ནང་ལ་ཁྱེད་རང་མི་འདུག་ན་ལོག་འགྲོ་གི། ཧིན་དི་སྐད་རྒྱབ་ན་ཁོང་ཚོ་ཚུར་རང་འཇགས་འཐེན་གྱི་རེད། ད་ང་ཧིན་དི་སྐད་ཡག་པོ་ཤེས་ཀྱི་མེད། ང་ར་ག་རེ་ཤེས་མ་འདུག་ཁྱོད། ལ། ཡ་ཡ། ཨ་ནི་ལམ་འགྱུར་ཐུབ་ལ། Bye bye. ICICI Bank. Ma'am, कुछ बोलो। मैम, रोना है? ངེད་ཀྱི་མེ་ནེ་ཇར་ད། मैम, कुछ बोलो। मैम, रोना मत। ད་ཡ་འདི་ནས་ཡ་སྔོན་མ་ཁྱེད་ཚོ་གིས་ང་ཚོ་ཇོ་ཡིན་བྱེད་དུས་སྔོན་མ་རམ་ཇི་ཡོད་རེད། སན་ཇི་ཡོད་རེད། མི་རྙིང་པ་སམ་ཇི་ཡོད་རེད། ད་མི་ཚང་མ་གསར་པ་གསར་པ་བྱས་ཚར། མི་ཚང་མ་གསར་པ་གསར་པ་རེད་ཡ། ཚང་མ་མང་ཆེ་བརྗེ་པོ་རྒྱག་ཚར་ར། སྤྱིར་བཏང་ང་དང་སན་ཇེ་འགྲོ་ཡིན་ན་ར། སན་ཇེ་ལབ་ན་ང་པའི་མེག་ལོ་ལས་ཀྱི་མི་དེ་ཚོ་ངོ་ཤེས་ཀྱི་གཟུགས་པོ་འདེགས་ཏེ་ཆུང་ཆུང་ཞིག་ཡོད་རེད་ཡ། ཆུང་ཆུང་ཞིག་ཡོད་རེད། ང་རང་གཉིས་དེ་ལ་ལོ་5 མང་ཤོས་དེ་རེད། གཞན་མིན་ན་བེང་འདི་བེང་ལ་མི་ཚང་མ་ཀམ་པི་ལེན་ག་རེ་ལབ་ན་མི་དེ་ཚོ་ལོ་གཅིག་ལས་མང་ང་བཞག་གི་མི་འདུག་ཨ་ནི་མི་ཡིད་ཆེས་ལེན་མི་འདུག་ལབ་ནས་ཚང་མ་ཀམ་པི་ལེན་རེད་ར། ནས་ང་ཚོ་གི་ག་ལ་གང་འཚམ་ཡིད་ཆེས་མང་པོ་བེང་འདི་ལ་སྤྲད་ཡིན། ཀ་སི་ཊ་མར་མང་པོ་དཔེ་ཡག་པོ་བཟོས་ཡིན། ཨ་ནི་ང་ས་ཆ་གཅིག་ནས་གཞན་པ་ལ་ཊ་རན་སི་ཕར་བྱེད་དགོས་རེད། མ་གཞི་ང་འདི་བེང་གཡུག་ནས་འགྲོ་དགོས་མ་རེད། ད་ཨ་ནི་ཁྱོད་ཚོ་ལས་ཀ་ག་རེ་ཡོད་ན་ར་ཅོ་རུ་པེ་ཤི་གི་ནམ་བར་ཝ་ལ་བྲིས་བཞག་ར། ཨ་ནི་ཁྱོད་ཚོ་ང་ལ་ཡིན་གཅིག་མིན་གཅིག་ཕོན་བཏང་ནས་ང་ལ་སྐད་ཆ་བྱེད་རོགས་གནང་ར། ང་ལ་ཕོན་བཏང་ནས་སྐད་ཆ་བྱེད་རོགས་གནང་། ཁྱོད་ཚོ་ལ་ག་འདྲའི་འགྲོ་ལས་ཀ་ག་འདྲ་འགྲོ་ཞུས་ན་ར། ཨ་ཅེ་ནས་ལ་ས་བེང་འདི་ཚོང་རེད་ར། ང་ད་ལྟ་བར་དུ་མི་ལ་ཡག་པོ་བྱེད་དེ་ངས་ཅིག་རྗེས་ལ་སླེབས་མཁན་འདི་ཚོ་གིས་ཁྱོད་ཚོ་ལ་ག་འདྲ་བྱེད་ཡོད་མེད་ཧ་གོ་མ་ར། ཨ་ནི་འོན་ཕྱིན་ནས་ཁྱོད་ཚོ་ལ་ལས་ཀ་ག་འདྲའི་འགྲོ་ཞུས་ན་ག་འགྲོ་བྱས་ན་ངས་ཅིག་ཀ་སི་ཊ་མར་རྙིང་པ་འདི་ཚོ་ཡ་ང་ལ་ཕོན་བཏང་ནས་སྐད་ཆ་བྱེད་རོགས་གནང་། ཁྱེད་འགྲོ་གི་ཡོད་པ་དེ། ཨ་མ་གཅིག་ལབ་ད་ངའི་སྐོར་ལ། वो सैड न्यूज़ मिला था। हाँ। हमारा बच्चा जा रहा है ना, ट्रांसफर हो गया। अब क्या करें ना? दुख बहुत है। बेस्ट विशेस दो, अच्छी चीज के लिए जा रहा है। हाँ, वो तो होंगे madam. Good morning madam. और किसी को कोई प्रॉब्लम नहीं आएगा। नहीं, नहीं। अम्मा, रोना मत, रोना मत अम्मा। याद करते रहना, रोना मत। ང་རང་མང་ཆེ་ཡ་ག་རེ་དྲན་ས་ལབ་ན་གཙུག་ལག་ཁང་ལ་ང་ལས་ཀ་ལ་མ་སྐྱིད་པ་ཆགས་ན་རེད། ལས་ཀ་ལ་ཌི་པི་རེས་ཡོད་ཆགས་ན་ར་ང་གཙུག་ལག་ཁང་སླེབས་ཡ་རྟག་པར་རེད། ལས་ཁུངས་ནས་སླེབས་གཙུག་ལག་ཁང་དྲན་ས་ར་ང་ཡ་ནས་ཁེའུ་མ་གཙུག་ལག་ཁང་ལ་སླེབས་ཆོག་ར། སེ་ཊར་ཌེ་སན་ཌེ་ནང་ལ་སླེབས་དུས་གཙུག་ལག་ཁང་སླེབས་ཆོག་ར། ཨིན་འགྲོ་རེད་ཤག་ཅོར་བེཤ་ག་ཞིག་ཤབ་ཏ་ཏ་ཏ་ག་འདྲ་ཞིག་ན་ཚོགས་ཆོག་ཞུ་ཞུ། བུ་མོ་མ་རག་ཤབ་ཏ་བི་ཀེ། ད་ང་མེ་ནེ་ཇར་ཆགས་ད་ཕྱི་རྒྱལ་ཁག་ནས་བུ་མོ་ཡིན་འདྲ་ཅོར་བེཤ་ཡིན་ཆང་ས་རྒྱག་ཡ་ཡིན་ན་ལབ་མ་ཤི། ཨོན་ལི་ཕྱི་རྒྱལ་ཁག་ནས་ད་ནོཊ་ཨིན་རྒྱ་གར། ཕྱི་རྒྱལ་ནས་ཡིན་ན་ཆང་ས་རྒྱག་ཡ་ཡིན་ཅོར་བེཤ་ལ་ལབ་མ་ཤི་ལ། ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ་དང་ཨ་རི་ནས་ཅོར་བེཤ་ཡིན་འདྲ་ཆང་ས་རྒྱག་ཡ་ཡིན་ན་ལབ་མ་ཤི། ཕོ་གསར་རྫིག་པོ་ཡོད་ད་དེ། ལོ་གསར་བཀྲ་ཤིས་བདེ་ལེགས། ད་རུ་བེཤ་ལ་ཕེབས་དཔེ་ཐང་པོ་བྱུང་། ང་ཚོ་བོད་པ་དཔེ་ཕན་ཐོགས་པོ་འདུག་ང་དང་ང་འདྲ་བ་རྒན་གོག་གཞོན་གཞོན་གང་ག་ཕན་ཐོགས་ཞེ་པོ་འདུག་ཨེ་སེ་ཨེ་སེ། Best of luck ལབ་ན། ད་good luck ག་བ་ཕན་ཉེ་དེ་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། དྲན་པ་མ་བརྗེད་ལ། ཨ་དྲན་པ་ཉམས་པོ་ཡོད་ད་ད། རུ་བེཤ་ང་ཚོ་ཨ་ཤ་དྲན་པ་མ་བརྗེད་ང་ད་ཕ་དྲན་པ་བརྗེད་ས་མ་རེད། ཨ་མ་ང་ད་གོ་བ་བརྗེད་དྲན་པ་མ་བརྗེད། ཡིན་ད་ཡིན། ཕོན་བཏང་ལོ། ཡིན་ད་ཡིན། བའི་ལྕགས་པོ་ཞིག་ལ། འདི་འདི་དང་ཡག་པོ་ཞིག་ལ་ད། ལྕགས་པོ་ཞིག་ལ། བ་ལྕགས་པོ་ཆུར་འདི་འདི་དང་། ལོ་གསར་འགྲོ་ལ། རུ་པེཤ་ཀུ་མར་ལོ་གསར་བཀྲ་ཤིས་བདེ་ལེགས། ངའི་སྐོར་ལ་གཅིག་ལབ་མེད། ངའི་སྐོར་ལ། ཁྱེད་རང་ང་རོགས་པ་ཧ་ག་རེ་བྱེད་ན་ཕྱི་རོགས་བྱེད་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁྱེད་རང་ཡི་དོན་དག་ལ་ང་པེ་ཤ་བཞག་རེད་ད། ཧ་གོ་ས། ད་ང་འགྲོ་ཡ་ར། ཧ་མ་ང་ལ་ཕོན་བཏང་ལོ། ད་ལ་འོ་ཟི་ལ། ད་ལ་འོ་ཟི། ཕོན་བཏང་ལོ་ང་ལ། ཡ་ཡ་ཡ་ཡ། ང་རོགས་པ་བྱེད་ཀྱི་རེད་ད། ལོ་ཟི་ཨོ། བའི། ཐུགས་རྗེ་ཨོ་བའི། ཨ་དེ་གི་རོགས་པ་བྱེད་ཀྱི་རེད་དེ་ཡོད་རེད་བ། ཨོ་ཡོད་རེད་མོ་རོགས། ལྕགས་པོ་ཅི་ལ། ད་སང་ཉིན་ང་པེ་ཤ་དེ་རིང་ཐོན་ན་འགྲིག་གི་ར། ཁུ་སུ་དེ་བུ། དེ་ང་ལ་ཐུག་ག་ད་རེས་རམ་ཅི་ལས་ཉིན་ཅིག་ཁོ་པའི་དེ་ནས་མ་ཡ། གནས་སྤོས་བྱས་ན་གཙོ་བོ་གཅིག་ལ་བཏང་ར་ད་ར། ད་ཁོ་དེ་ནས་མ་ཐོན་རེད། ད་ཁོ་དེ་ནས་མ་ཐོན་ལས་ཀ་གཞན་པ་གཅིག་ལ་ངས་ཁོ་ལ་ལས་ཀ་འཚོལ་ཡིན་པ། ཁོང་དེ་ལ་ལས་ཀ་ཡག་པོ་འགྲོ་གི་རེད། མི་ཡག་པོ་གཅིག་ལག་པ་ལ་ལས་ཀ་བྱེད་དགོས་རེད། बोल कुछ। मेरे लिए कुछ बोल, रामू मैं जा रहा हूँ। सर, बहुत बहुत मुबारक है आपको, बीएम बन गए हो आप। और भगवान की पार्टी देख। और क्या बोलूँ अब, और कुछ बोल। སྙིང་རྗེ་མི་ཡོད་ཉམ་ཆུང་ཆུང་ཡོད་ད་ཡིན་པ། ང་ཚོ་ལས་ཀ་ལོ་གསུམ་བཞི་ཙམ་ལས་ཀ་མཉམ་བྱེད་ར་ཧ་ན་ར་མོ། जी। अभी कहाँ है तू? अभी तेरे से, अभी किसी ने तेरे से मिलना हो तो कहाँ मिलना? योंगलिंग स्कूल। ཁོ་ཡོང་ལིང་ལ་ལས་ཀ་བྱེད་མི་དཔེ་ཡག་པོ་རེད་ཁོ། ངའི་བརྩེ་བའི་པཱ་ལགས་ངས་རེད་ཤག་པཱ་ལགས། པཱ་ངག་དབང་། པཱ་ངག་དབང་། ད་ང་འགྲོ་ཡ་རེད་ད། ད་རིང་ང་ལཱ་སི་རེད་ད། ད་ལའོ་ཟི། ང་འགྲོ་ཡ་རེད་གཅིག་ལ་ད། ལས་དོན་ཐམས་ཅད་བསམ་དོན་ལྷུན་གྱིས་འགྲུབ་པ་དང་། བྱ་བ་ལམ་འགྲོ་བའི་སྨོན་ལམ་ཡོད། པཱ་ལགས་ང་ལས་ཀ་ཡག་པོ་བྱེད་ས་ལོ་ང་། རོགས་པ་ཡག་པོ་བྱེད་ས། བྱས་བྱས་ལགས་སོ། ད་ང་སྨོན་ལམ་རྒྱག་ལོ་ཚུར་མགྱོགས་པོ་སླེབས་ཀྱི་སྨོན་ལམ་རྒྱག་ལགས་ལགས། ལོ་ང་ལ་དྲན་པ་མ་བརྗེད་དེ་དེ་ད། ཡ་ཡ། མ་ངུ་ད་པཱ་ལགས། ཡ་ཡ། མ་ངུ་ད་ཆེ། པཱ་ལགས་མ་ངུ་ཨ། ཡ་ཡ། ང་ཐུག་པ་སླེབས་ལོ། མ་ངུ་ཨ་སེམས་པ་མ་ཁུ་ཨ། སེམས་པ་ལེ། Bye. Best wishes. མོ་ངུས་སྙིང་རྗེ། दिल से काम करना बस और सच्चे रहना। Always. Bye bye ICICI McLeodganj. ད་ད་རིང་ངའི་ཉི་མ་མཐའ་མ་ར། ད་ང་མོ་ངུས་སྙིང་རྗེ། ད་ང་འདི་ལ་ལས་ཀ་ཡག་པོ་དཔེ་བྱེད་ར། ལས་ཀ་ཡག་པོ་བྱེད་པ་ནང་བཞིན་ང་གོ་གནས་དཔེ་ཡག་པོ་འཕར་ས། ད་ང་ལ་འདི་ལ་བོད་པ་ཚང་མ་གིས་ང་ལ་དཔེ་རོགས་རམ་ཡག་པོ་བྱེད་སོང་། ང་ལོ་ལྔ་ང་རང་དཔེ་དཀའ་ལས་ཁེལ། མི་དཔེ་ང་ལ་རོགས་རམ་ཡག་པོ་བྱེད་སོང་། ཨ་ནི་ཁོ་ངའི་ཚབ་ལ་མི་གསར་པ་རེད་ཡ། ཁོ་ངའི་ཚབ་ལ་མི་གསར་པ་རེད། ང་ལ་མི་རོགས་རམ་དཔེ་ཡག་པོ་བྱེད་སོང་། དེ་ལ་བོད་པ་ངའི་མི་ཚེ་ནང་ལ་ད་བོད་པ་ག་ཚོད་བཀའ་དྲིན་ཆེན་པོ་ང་ཡིས་ཤེས་ཀྱི་མེད་ར། ཡོའི་བཀའ་དྲིན་ཆེན་པོ་རེད། ཡོའི་བཀའ་དྲིན་ཆེན་པོ་ར། ཨ་ནི་མེག་ལོར་གན་ཇི་མི་མང་དེ་ཚོ་ང་ལ་དྲན་པ་མ་བརྗེད་རོགས་ལ། ངས་རྟག་པར་ལ་ཡོད། ང་ལ་འདི་བྱེད་རོགས་གནང་ག་རེ། ཁྱེད་ཚོ་གི་ཌའུ་ཊི་ག་རེ་ཡིན་ན་ར། ཁོང་ཚོ་གི་ཁྱེད་ཚོ་ལ་ག་འདྲས་འགྲོ་ཞིག་ལབ་ན་ཌའུ་ཊི་ག་རེ་ཡོད་ན་ངས་ཀྱི་ཕོན་ནམ་བར་འདི་བ་ལ་མེན་ཤན་བྱས་ར། ཨ་ནི་ལ་སི་བ་རེད། རུ་པེཤ་དེ་ནས་མར་འགྲོ་སོང་ལོ། ཟླ་བ་དྲུག་རྗེས་ན་ཚུར་རང་ཅག་ལི་རེད། ལོ་གཅིག་རྗེས་ན་ལི་རེད། ཡིན་འདྲ་མ་རེད། ད་ང་ཚོ་ཕར་ལ་འགྲོ་ན་དེ་ལ་ལོ་ལྔ་དེ་ར་ཕར་ལ་ལོ་གཅིག་གཉིས་གསུམ་ག་ཚོད་འགྲོ་མེད་གསུམ་བཞི་ད་ཨེཊ་ལིསཊ་ཁོང་ཚོས་བཞག་ཡི་རེད་ཡ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བོད་པ་མེག་ལོར་བོད་མི་ཡོངས་ལ་འཚམས་འདྲི་ཐུགས་རྗེ་གནང་ལས་ར་ནི་ཧེ་པི་ལོ་སར། ཐུགས་རྗེ་གནང་། ཐུགས་རྗེ་གནང་། བཱའི་བཱའི།